བཀྲ་ཤིས་བདེ་ལེགས། ངེད་ཀྱི་དྲ་རྒྱ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་ཨ་ནི་ངེད་ཀྱི་ད་སྐད་གྲགས་ཡོད་པའི་གི་ཨ་ནི་ས་གནས་སྦེང་ལོར་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཁ་སང་དགོང་དག་དུས་ཚོད་ཧུབ་ལི་ནས་ཚུར་ཐོན་བྱས་ཨ་ནི་དེ་རིང་སྔ་དྲོ་ཆུ་ཚོད་7་པ་ཙམ། དེ་རིང་སྔ་དྲོ་ཆུ་ཚོད་7་པ་ཙམ་ལ་ཡ་དུས་ཚོད་སྦེང་ལོར་ལ་ཡ་འབྱོར་སོང་ཨ་ནི། འདི་བར་དུ་འདི་ལ་ཡ་ད་ཡར་མར་འཁྱམ་ཁ་འདྲ་པོ་འགྲོ་ཨ་ནི་དུས་ཚོད་ཨ་ནི་ད་ལྟ་རང་དུས་ཚོད་བསྡད་ས་མགྲོན་ཁང་ནང་ལ་དུས་ཚོད་འབྱོར་བསྡད་ཡོད། དེ་ནས་དེ་རིང་ངས་རྣམ་པ་ཚོ་ལ་ཡ་ག་རེ་འདྲ་ཞུ་ཡ་གི་འདོད་པ་བྱུང་ཟེར་ལབ་པ་ཡིན་ན། ད་ལྟ་དེ་ངེད་ཀྱི་ད་ལྟ་ཁ་སང་ང་ཧུབ་ལི་ལ་ད་ལྟ་དགོང་དག་མཚན་ཆུ་ཚོད་11་ལ་ཡ་མེ་འཁོར་བྱས་ཨ་ནི་ཆུ་ཚོད་7་པ་ཙམ་ལ་ཧུབ་ལི་སླེབས་སོང་དགོང་དག་ཨ་ནི་འདི་བར་དུ་འདི་ལ་སྟོང་པ་ཆུ་ཚོད་7་ཨོ་ཟེར་རིང་པོ་འདྲ་ཞིག་འདུག་ཨ། འདི་ཡིན་དུས་ཙམ་པ་ལ་ཧུབ་ལི་ལ་ཡར་མར་ཅིག་སྐོར་ར་འདྲ་ཞིག་འགྲོ་ཡོང་དུས་ཙམ་པ་ལ་ཡ། ཨ་ནི་སྐད་སྦུག་ཡག་པོ་ཞེ་པོ་ཅིག་རག་སོང་། ད་ལྟ་ང་ཚོ་ད་ལྟ་ད་ཡོངས་གྲགས་ལ་བཤད་སྟངས་བྱས་ན་མའིག་ལབ་ཀྱི་རེད་བ། མའིག་ད་ལྟ་ཡུ་ཊུབ་པར་གྱིས་བེད་སྤྱོད་བྱེད་ཡག་གི་ད་ལྟ་མའིག་ཅིག་ཡོད་རེད་བ། དེ་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་དམིགས་བསལ་གོང་ཚད་ལས་བརྒལ་བ་ཆེན་པོ་དེ་འདྲ་མ་ཡིན་པ་བྱས། འགའ་ཤས་ཡང་གོང་ཆེན་པོ་ཞེ་པོ་དེ་འདྲ་སྤྲད་ཡིན་གསུང་མཁན་དེ་འདྲ་འདུག་བ། ད་ལྟ་ཡུ་ཊུབ་པར་གྱིས་ད་ལྟ་བེད་སྤྱོད་བྱེད་ཡག་གི་ད་ལྟ་འདི་ཁ་པར་ཅིག་ཡོད་རེད་བ། མའིག་ཅིག་ཡོད་རེད་བ། འོ་འདི་ལ་གོང་ཆེན་པོ་ཞེ་པོ་དེ་འདྲ་ཁྲི་དང་ཁྲི་སྤྲད་མཁན་དེ་འདྲ་ཡང་ཡོད་གསུང་མཁན་དེ་འདྲ་འདུག་རེད་བ། ད་ཡིན་ན་ངས་དེ་ཁྲི་དང་ཁྲི་དེ་འདྲ་གང་ཡང་མ་རེད། གོང་ཧང་སང་ཡ་ཆེན་པོ་དེ་འདྲ་མ་ཡིན་པ་བྱས། ཨ་ནི་ཡང་སྤུས་ཚད་དག་པོ་ཡག་པོ་ཞེ་པོ་ཅིག་སྒྲ་གསལ་པོ་ཞེ་པོ་སླེབས་ཀྱི་ཡོད་པ་ཅིག་འོ་དེ་འདྲ་ཅིག་འདུག་ད་དཔེར་ན་ངས་ད་ལྟ་བརྙན་ཐུང་བཟོ་ས་དེ་ངས་ད་ག་རང་དེ་འཁྲིས་ལ་ཡ་མགྲོན་ཁང་འཁྲིས་ལ་ཡ་མོ་ཊ་སྦག་སྦག་དཔེ་ཁེངས་བསྡད་ཅིག་པ་ལྟར་རྩེ་ར་ལམ་འགྲོ་མཁན་ཁེངས་བསྡད་ཅིག་རེད། ཡིན་ན་ཡང་མོ་ཊ་སྦག་སྦག་སྐད་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་སྐད་ཆ་བཤད་ཡག་གི་སྒྲ་དེ་ལ་སྐྱོན་ཆ་ཆེན་པོ་ཞེ་པོ་དེ་འདྲ་གང་ཡང་མེད་པ་ཅིག་ཅིག་མི་གི་གཞན་དག་ཚོ་ཉན་མཁན་ཚོ་ཡིན་ན་སྒྲ་གསལ་པོ་གོ་ཡ་ཅིག་འོ་དེ་འདྲའི་གང་ལྟར་གཡས་གཡོན་འདི་ལ་ཡང་སྒྲ་མང་པོ་ཞེ་པོ་ག་ཚོད་སླེབས་པ་ཡིན་ནའི་སྒྲ་ཨ་ནི་གསལ་ཐག་ཆོད་ཡག་པོ་གོ་བསྡད་ཡ་ཅིག་ཨ་ནི་ད་སྒྲ་མེད་ཏོ་ཡག་ཐག་ཆོད་གོ་ཡ་ཡིན་པ་སུ་འགྲོ་གི་ཅིག་རེད་བ། འོ་དེ་འདྲའི་གི་ཁྱད་ཆོས་ཡག་པོ་ཞེ་པོ་གཅིག་འདུག་དེ་ནས་ཁྱད་ཆོས་གཅིག་དེ་ད་ད་ལྟ་འདི་ད་ངས་ཁ་སང་ཉོ་ཡ་དེ་འདི་རེད། ད་འདི་ད་རྣམ་པ་ཚོ་ཡང་མ་འོངས་པ་སོ་སོ་ཉོ་དགོས་བསམ་པ་ཡིན་ན་འདི་ཡག་པོ་ཞེ་པོ་ཅིག་འདུག་གོང་ཧང་སང་ཡ་ཆེན་པོ་གང་ཡང་མེད་པ་ཅིག་རེད་བ། ཨ་ནི་དེ་ནས་ད་འདིའི་ནང་ལོགས་ལ་ཡ་འདུག་སེ་བླུགས་གནང་གི་འདུག་རེད་བ། ཨ་ནི་ད་ལྟ་མའིག་ད་ལྟ་གཉིས་འདུག་རེད་བ། གཅིག་དེ་ད་ང་རང་གར་བྱས། ད་གཉིས་ཡོད་ཡ་དེ་དམིགས་བསལ་ང་རང་ལ་ཡ་ཡང་ཕན་ཐོགས་ཞེ་པོ་བྱུང་སོང་། གང་ཡིན་ཟེར་ན་ཨ་ནི་ངས་ད་དྲ་ཐོག་ལ་ཡ་ངེད་ཀྱི་ལས་རིམ་ཡོད་ན་མེད་ན་གཅིག་དེ་ད་སྐུ་མགྲོན་གདན་འདྲེན་ཞུས་བྱས་འདུག་སེ་བཅར་འདྲི་ཞུ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཡང་མ་འོངས་པ་སྐུ་མགྲོན་དེ་འདྲ་རག་པ་ཡིན་ན་ཨ་ནི་འདི་ཁ་ཐུག་ཁ་ཐུག་འདུག་སེ་ཕུལ་ཆོག་གོ་ར། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ནང་ལོགས་བླུགས་ས་དེ་དེ་འདྲ་ཞིག་འདུག་དེ་ནས་གློག་བསགས་སྟངས་འདྲ་པོ་དེ་ག་འདུག་གར་ཞུ་དགོས་རེད། ད་ལྟ་གློག་བསགས་ཡ་ཆོག་ར། གློག་བསགས་སྟངས་འདྲ་པོ་དེ་དེ་སྙིང་རྗེ་པོ། ད་སྟབས་བདེ་པོའི་ཐོག་ནས་ཡང་ཞུ་བྱེད་ཡ་ཆོག་འདུག་ད་གློག་བསགས་ས་དེ་དེ་རེད་འདུག་ཨ་ནི་མ་འོངས་པ་ཡང་རྣམ་པ་ཚོས་ཉོས་པ་ཡིན་ན་འཆར་གཞི་སྒྲིག་ཡ་ལ་ཁྱད་པར་ཡོད་རེད་བ། ད་ལྟ་གློག་འདི་ཨ་ནི་ད་ལྟ་སྐད་སྦུག་ཡོད་རེད་བ། ད་ལྟ་མའིག་འོ་འདི་ནང་ལོགས་འདུག་སེ་འཇུས་བྱས། ཨ་ནི་ད་ལྟ་འདི་སོ་སོ་ཁ་པར་གྱི་གློག་བསགས་ས་ཞིག་ཡོད་རེད་བ། འོ་འདི་ནང་ལ་བཅུག་འདུག་བསགས་ཡ་རེད་ཞེས་རེད་བ། ད་ཡང་འདི་སྐད་སྦུག་གཉིས་ཀ་ད་ལྟ་མའིག་གཉིས་ཀ་ད་ལྟ་སྟབས་བདེ་པོའི་ཐོག་ནས་གློག་བསགས་ཡ་ཞིག་འདུག་རེད་བ། སྟབས་བདེ་པོའི་ཐོག་ནས་གློག་བསགས་ཡ་དེ་སྒམ་གཉིས་འདུག་བ། སྒམ་ཆུང་ཆུང་ཞིག་འདུག་བ། འོ་འདི་ནང་ལ་བླུགས། ཨ་ནི་གཉིས་ཆ་འདུག་སེ་བྱས་རེད་བ། ཨ་ནི་འདི་རྒྱབ་ལོགས་ནས་གློག་བསགས་ས་ཞིག་འདུག་རྒྱབ་ལོགས་ནས་གློག་བསགས། འདི་ཡར་བཅུག་དེ་ནས་སོ་སོ་ཁ་པར་ནང་ལ་ཡར་བཅུག་ཁ་པར་གློག་བསགས་ས་ཞིག་རེད་བ། འདི་ནང་ལ་འདུག་སེ་བྱས་གློག་བསགས་བཞག་པ་ཡིན་ན་ཨ་ནི་སྐད་སྦུག་གཉིས་ཆ་ཡང་སྡེབ་གཅིག་ལ་ཡར་གློག་བསགས་འགྲོ་གི་འདུག་རེད་བ། གློག་བསགས་གང་ཚར་དུས་ཙམ་པ་ལ་ཡ་དེ་ལ་ཡ་ཡི་གེ་ཤར་ཡོང་གི་འདུག་ཕལ་ཆེར་ཨང་ཀི་འདྲ་བོ་ཅིག་ཨང་ཀི་100་འདྲ་བོ་ཅིག་འཕར་གི་འདུག་དྲན་སོང་། དེ་དུས་ད་གང་ཚར་ཡིན་ས་རེད། འོ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་རྒྱ་གར་དེ་ཚོ་གི་ད་ལྟ་དེ་ཁ་སང་ཧུབ་ལི་ལ་ཡ་རྒྱ་གར་གི་ད་ཚོང་རྒྱག་མཁན་དེ་གི་ད་བརྒྱ་ཆ་100་ཡིད་ཆེས་དོ་བྱེད་དགོས་ཡ་དོ་ཅི་དང་ཡོད་མ་རེད། དེ་ཡིན་ན་ཡང་ཁོ་རང་གི་ག་རེ་གསུང་གི་འདུག་ལབ་པ་ཡིན་ན། ད་ཁ་པར་དེ་ཡག་པོ་ཞེ་པོ་ཅིག་རེད། འདི་འདྲ་པོ་རག་ཁག་པོ་རེད། ང་ཚོའི་ཚོང་ཁང་ནང་ལ་ཞེ་དྲག་མེད་གསུང་གི་འདུག་རེད་བ། ཇི་ལྟར་ངས་འདི་སྔོན་ནས་ཧུབ་ལི་ལ་སྐོར་ར་མང་པོ་རྒྱག་ཡིན་དེ་ཡིན་ནའི་ང་ཚོ་འདི་སྔོན་ནས་ཡག་པོ་ཅིག་གང་ཡང་རག་མ་སོང་། འདི་སྔོན་ནས་ང་སྐད་སྦུག་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན་འདི་གི་བརྒྱུད་ནས་བེད་སྤྱོད་བྱེད་དགོས་རེད་ད། ད་འདི་སྒྲ་གསལ་པོ་ཁྱོན་ནས་སླེབས་ཀྱི་མ་རེད། སྒོར་མོ་1000་སྤྲད་ཡིན་དེ་ལ་ཡ། དེ་སྔོན་མ་སྔོན་མ་ད་གང་ལྟར་ལོ་གཉིས་གསུམ་ཙམ་སྔོན་ལ་ཉོ་རྒྱུ་ཅིག་རེད། དེ་ཡག་པོ་ཁྱོན་ནས་ཡོང་གི་མི་འདུག་ད་དེ་ལྟ་བ་ཡིན་ན་ཁ་སང་ཉོ་ཡ་དེ་སྒྲ་དེ་ཚོ་ད་ཁོ་གཉིས་སྒྲ་གསལ་ལོས་དང་སྒྲ་ཐག་གསལ་གསུམ་དེ་འདི་ལྡབ་ལོག་གི་ཁྱད་པར་ཡག་ག་འདྲ་ཞིག་འདུག་ལགས་སོ། འདི་ཞུ་ཡ་གཅིག་བྱས། དེ་ནས་རྒྱ་གར་དེ་གི་ད་ལྟ་ཡག་ག་གཅིག་ག་རེ་འདུག་ཟེར་ལབ་པ་ཡིན་ན། ད་ལྟ་ཁོ་རང་ཚོ་འདི་ཚོང་ས་གི་ཚོང་ཁང་ནང་ལོགས་ནས་ད་ཨ་ནི་ད་ཁྱེད་ན་ངས་ཁ་སང་སྤྱི་ཟླ་2་པའི་28་ལ་རྒྱུ་ཟིན་ཉོས་པ་རེད། ཨ་ནི་ད་ལོ་རྗེས་མ་2026་གི་སྤྱི་ཟླ་2་པའི་ཚེས་28་བར་དུ་ལོ་གཅིག་དུས་ཚོད་ཡོད། ཨ་ནི་འདིའི་བར་དུ་ལོ་གཅིག་ནང་ལོགས་ལ་ཡ་འཕྲོ་བརླག་འགྲོ་ག་རེ་བྱས་པ་ཡིན་ན་ཁོ་རང་ཚོ་ལ་རྙོག་དྲ་ཞིག་ག་སླེབས་ཆོག་གི་ཡོད། ད་རྒྱ་གར་སྐད་མ་སོང་ད་ཝ་རན་ཊི་འདྲ་བོ་ཅིག་ལབ་ཀྱི་འདུག་འོ་འདི་འདྲའི་ལོ་གཅིག་སྤྲད་ཀྱི་འདུག་རོ། འོ་འདི་བྱས། ད་ག་ནང་བཞིན་གྱི་ཨའི་ཕོན་ད་ལྟ་ཨེ་པལ་ཀུ་ཤུ་ཁ་པར་འོ་འདི་ནང་ལོགས་ལ་ཡ་འདུག་སེ་ཡང་བཅུག་ནས་ཁ་ཐུག་འདུག་སེ་འབྲེལ་བ་མཐུད་ཡ་ཡོད་རྒྱུ་འདྲ་བོ་ཅིག་ཡང་ཡག་པོ་ཞིག་འདུག་ ད་དེ་ང་ཚོ་གནས་སྐབས་བེད་སྤྱོད་ཡོད་མ་རེད། ད་ཀུ་ཅོ་ཁ་པར་ཡོད་མ་རེད། མི་སྐྱོ་བོ་རེད་བ། འོ་འདི་འདྲ་རེད་ཤག་དེ་ཡིན་དུས་དེ་རྣམ་པ་ཚོ་མ་འོངས་པ་ཅིག་སོ་སོའི་ངོས་ནས་ཅིག་ཉོས་པ་ཡིན་ན་ཕན་ཐོགས་འདི་འདྲ་ཁྱད་ཆོས་མ་སོང་ད་འདི་འདྲ་འདྲ་ཅིག་འདུག་འོ་འདི་འདྲ་ཞུ་ཡ་གཅིག་བྱས་རོ། དེ་ནས་ད་མ་འདྲ་གཅིག་དེ་ད་ལྟ་ངས་ཁ་པར་སྒང་ལ་བསྐོན་ཤག་འདི་ཁ་ཚུར་འཐེན་ས་རག་མ་རག་དེ་དང་པོ་ཁ་པར་འདི་ཟུར་ལ་ཡར་གཅིག་བཅུག་དགོས་ས་ཞིག་འདུག་གློག་བསགས་ས་འདི་ནང་ལ་ཡར་བཅུག་ཨ་ནི་དེ་གློག་འདྲ་བོ་ཞིག་འབར་གི་འདུག་འོ་འདི་ཡག་པོ་ཞེ་པོ་ཅིག་འདུག་ད། འོ་འདི་གཅིག་བྱས། ལགས་སོ། ཨ་ནི་ད་ང་ད་ལྟ་དེ་སྦེང་ལོར་གྱི་ཨ་ནི་ད་ང་རང་བསྡད་ས་ད་ལྟ་མགྲོན་ཁང་ནང་ལ་འབྱོར་བསྡད་ཡོད། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཨ་ནི་ཕར་སྦེང་ལོར་གནམ་ཐང་ལ་ཕར་ཐོན་ཡ་ཡིན། ཨ་ནི་སང་ཉིན་ཞོགས་ཀས་འདུག་སེ་བྱས་སྦེང་ལོར་གནམ་ཐང་བརྒྱུད་ནས་ཨ་ནི་ས་ཆ་ཐག་རིང་པོ་ཅིག་ལ་འདུག་སེ་བྱས་འགྲོ་ཡ་ཡིན། ཨ་ནི་ངས་ཁ་སང་སྔ་མ་ཧུབ་ལི་གནམ་ཐང་ལ་ཞུ་བ་ནང་བཞིན་བཀའ་བབས་ཨ་ནི་སྐབས་སུ་བབས་ད་ལྟ་གནས་སྐབས་ཨ་ནི་ཅིག་ང་ས་ཆ་དེར་འགྲོ་ཡ་ཡིན་འགྲོ་ཡ་ཡིན་ཟེར་ཡ་དེ་དམིགས་བསལ་ཞུ་མ་དགོས་པ་བྱས། ཨ་ནི་སྐབས་བབས་སྐབས་བབས་ཁོ་ས་གནས་ལ་སླེབས་པའི་སྐབས་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ཅིག་བརྙན་ཐུང་བཟོ་དགོས་ཡ་གི་གནད་འགག་དེ་འདྲ་མཐོང་པ་ཡིན་ན་ཨ་ནི་བརྙན་ཐུང་བཟོས་བྱས་ཨ་ནི་རྣམ་པ་ཚོ་འདུག་སེ་སྤྱན་འབུལ་ལ་ཡ་ཕུལ་ཆོག་པ་བྱས། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་རྗེས་ལ་ཨ་ནི་རྣམ་པ་ཚོ་ས་ཆ་ག་བ་ག་བ་སླེབས་པ་ཡིན་ནའི་ད་དྲ་རྒྱ་བརྒྱུད་ནས་རྣམ་པ་ཚོ་མཇལ་ཆོག་པ་བྱས་ཞུ་ཡ་ཡིན། དེ་ནས་ང་རང་ད་སློབ་པ་སློབ་གཉེར་བྱས་བསྡད་ས་ཨ་ནི་འབྲས་སྤུངས་ལ་ཡ་ངེད་ཀྱི་བཀའ་རམ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཆོས་གྲོགས་རྣམ་པ་ཚང་མ་ཨ་ནི་གང་མགྱོགས་ད་མཇལ་ཐུབ་པའི་ཨ་ནི་ངེད་ཀྱི་ས་གནས་སྦེང་ལོར་ནས་སྙིང་ཐག་པ་ནས་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། འོ་དེ་ཞུ་ཡ་གཅིག་བྱས། དེ་ནས་དེ་ལ་ཡ་ད་མ་འདྲ་བ་ད་མཐའ་མའི་ཁྱད་ཆོས་འདྲ་པོ་ཅིག་ཞུ་བ་ཡིན་ན། ད་ཨ་ནི་ང་ཏོག་ཙམ་ཕར་ཐག་རིང་པོ་འགྲོ་ཤག་པ་ཡིན་ནའི་པར་སྐུད་དང་དེ་འདྲ་འཁྱེར་ཡོད་མ་རེད། དེ་ཡིན་ནའི་ཁོ་སྒྲ་གསལ་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་འདུག་དཔེ་འདྲ་པོ་ཆ་བཞག་ན་ད་ང་དེ་ཏོག་ཙམ་ཐག་རིང་པོ་སླེབས་སོང་ང་། ཐག་རིང་པོ་འདི་འདྲ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་འདི་སྒྲ་དེ་དཔེ་སྤུས་དག་པོ་གསལ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ད་ལན་ང་རང་ཡག་ཤོས་ད་ཅིག་འདི་བྱུང་སོང་། ད་ཕྱི་ལོགས་ལ་འགྲོ་ནས་ད་ཁྱེད་ད་ཅིག་སོ་སོ་ཁ་ཡོད་ལག་ཡོད་ཅིག་བེད་སྤྱོད་བཏང་ཡ་བྱུང་རེད་བ། འོ་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་། ལགས་སོ། ཨ་ནི་རྣམ་པ་ཚོ་སླར་ཡང་ཨ་ནི་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ལོ་གསར་པ་ཤར་ཚར་ཚར་རེད། ཨ་ནི་སོང་ཙང་ཚང་མ་ལ་ཡ་སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།